ད་ལྟ་གོང་ས་མཆོག་གི་ཡོ་རོབ་ཆིབས་བསྒྱུར་དང་བོད་པ་བཙན་བྱོལ་བ་ཁག་ཅིག་སུད་སི་ལ་འབྲེལ་གཞིས་ཆགས་ནས་ལོ་50་འཁོར་བ་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་བོད་གཞུང་སྐུ་ཚབ་དོན་གཅོད་ཆོས་སྐྱིད་པ་ཚེ་བརྟན་བསམ་གྲུབ་ལགས་དང་། སུད་བོད་མཛའ་འབྲེལ་ཚོགས་པའི་རྒྱུན་ལས་བཀྲས་མཐོང་བདེ་སྐྱིད་གཡང་འཛོམས་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་དང་པོ་དེ་ཚེ་བརྟན་བསམ་གྲུབ་ལགས། ད་ཉེ་ཆར་རྒྱལ་བ་རིན་པོ་ཆེ་སུའེ་ཙི་ལན་ཏི་དང་དེ་ནས་ཤར་ཡོ་རོབ་ཀྱི་རྒྱལ་ཁབ་སི་ལོ་ཝེ་ནི་ཡ་ཕེབས་ནས་མཛད་འཕྲིན་མང་པོ་ཅིག་བསྐྱངས་ཡོད་རེད། ད་ཡིན་ན་ད་དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་ཚང་མ་ད་གསུང་ཐུབ་ཀྱི་མ་རེད། ད་ཅིག་གཙོ་བོ་གཙོ་བོ་ཅིག་གསུངས་པ་ཡིན་ན་དང་པོ་དེ་སི་ལོ་ཝེ་ནི་ཡ་ནང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མཛད་འཕྲིན་གཙོ་བོ་དེ་ག་རེ་ག་རེ་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕྱི་ཟླ་4་པའི་ཚེས་5་6་7་སི་ལོ་ཝེ་ནི་ཡ་ཆིབས་བསྒྱུར་གནང་བ་རེད། ཕ་གི་གདན་ཞུ་ཕུལ་མཁན་སི་ལོ་ཝེ་ནི་ཡའི་གྲོང་ཁྱེར་གཉིས་པའི་མ་ལི་བོར་སྤྱི་ཁྱབ་འགན་འཛིན་སློབ་གྲྭ་ཆེན་མོ་སློབ་གྲྭ་དང་ས་གནས་ཀྱི་ཚོགས་པ་གཉིས་ཀྱིས་ཁོ་རང་ཚོས་གདན་ཞུ་ཕུལ་བའི་སྐབས་དེ་ལ་གོང་ས་མཆོག་སི་ལོ་ཝེ་ནི་ཡ་ལ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་དེ་ནི་ཡུལ་མི་དང་སློབ་ཕྲུག་ལྷག་པར་གཞོན་སྐྱེས་ཚོ་ལ་དཔེ་ཞེ་པོ་ཅིག་ཐུགས་ཕན་གསོས་ས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་སྤུ་གུ་ཚོ་སློབ་གྲྭའི་སྤུ་གུ་ཚོ་ལ་དངོས་གནས་མ་འོངས་པའི་མི་ཚེ་ལ་ཞེ་པོ་ཕན་ཐོགས་འདི་ཆིབས་བསྒྱུར་གནང་དང་ཟེར་ཕ་འདྲའི་ཐུགས་གཏན་འཁེལ་ནས་ཕྱི་ཟླ་4་པའི་ཚེས་5་ཕ་གི་ཆིབས་བསྒྱུར་གནང་བ་རེད། ཚེས་6་ལ་སློབ་གྲྭ་གི་ཐང་དེ་ལ་སྤུ་གུ་1000་ཅིག་ཕེབས་ཤག་ཉིན་གུང་རྒྱབ་ལ་མི་མང་བཀའ་སློབ་ཅིག་ཕང་དུས་རེད། མ་ལི་བོར་གྱི་ཚོགས་ཁང་ཆེ་ཤོས་ནང་ལ་ཁོ་རང་ཚོ་ཆ་རྐྱེན་བཙོང་མཁན་འགོ་བཙུགས་ནས་བདུན་ཕྲག་གཅིག་ནང་ཊི་ཀེ་ཊི་ཚང་མ་བྲིན། མི་མང་པོ་ཞེ་པོ་ཅིག་ཆ་རྐྱེན་མ་ཐོབ་པ་ཅིག་བློ་ཕམ་ཞེ་པོ་གནང་གི་འདུག་གསུང་གི། ཕ་གི་སྐྱབས་མགོན་རིན་པོ་ཆེ་མཛད་རིམ་ཉི་མ་གཅིག་ཏུ་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ཕེབས་ལམ་ལ་དགའ་བསུ་ཞུ་མཁན་མི་མང་པོ་ཞེ་པོ་འདུག་ད་ག་ནང་བཞིན་ཚགས་པར་རྒྱག་མཁན་ག་པར་ཕེབས་པ་ཡིན་ནའི་མི་གཉིས་ཚགས་པར་རྒྱག་མཁན་30་40་ཆ་ཅན་ཡོད་པ་རེད་ཤག་མི་མང་བཀའ་སློབ་ཀྱི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གསར་འགོད་པ་ལྷན་ཚོགས་སུ་དྲི་བ་དྲིས་ལན་གོ་སྐབས་ཅིག་ང་ཚོ་ཕང་རྒྱུ་དེ། ཚགས་པར་རྒྱག་མཁན་མི་165་ཕེབས་ཤག་ཉེ་འགྲམ་རྒྱལ་ཁབ་ནས་གསར་འགོད་པ་36་ཕེབས་ཤག་ལགས་སོ། ད་ཅིག་རྩ་བའི་ཅིག་དམར་ཤོག་གི་དབང་སྒྱུར་འོག་བསྡད་མ་མྱོང་ནས་གི་མི་རིགས་དང་རྒྱལ་ཁབ་དེ་ཚོ་ཅིག་ཡིན་པ་ཡིན་ན་རྒྱ་ནག་གི་དབང་སྒྱུར་དང་དེ་ནས་ཅིག་སྔོན་ཆད་ཨུ་རུ་སུ་གི་དྲག་རྩུབ་ར་དེ་འདྲ་གི་ལོ་རྒྱུས་དེ་འགྲེལ་བཤད་རྒྱག་པའི་སྐབས་དེ་ཁོང་ཚོ་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རྩ་བ་ནས་རྒྱུས་མྱོང་མེད་མཁན་དེ་འདྲ་གི་རྣམ་འགྱུར་དེ་སྟོན་གི་འདུག་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་ཕེབས་ས་སི་ལོ་ཝེ་ནི་ཡ་དེ་སྔོན་ཆད་ཨུ་རུ་སུ་གི་དབང་སྒྱུར་འོག་ནས་བསྡད་ཙང་དམར་ཤོག་གི་དབང་སྒྱུར་འོག་ནས་བསྡད་ཙང་ཅིག་ད་ལྟའི་བོད་མི་མང་གི་དཀའ་སྡུག་དང་བོད་མི་མང་གི་གནས་སྟངས་དེ་ཚོ་ཅིག་སི་ལོ་ཝེ་ནི་ཡ་མི་མང་འགྲེལ་བཤད་བརྒྱབ་པ་ཡིན་ན་ཁོང་ཚོ་ཅིག་གཞན་དང་མ་འདྲ་བའི་རྒྱུས་ལོན་དང་ཅིག་གཞན་དང་མ་འདྲ་བའི་ཅིག་གཅིག་གྱུར་གྱི་ཉམས་མྱོང་ཡོད་པའི་དེ་འདྲ་རྣམ་འགྱུར་ཐོན་གྱི་འདུག་གས། དེ་བདེན་པ་རེད། ཁྱེད་རང་གསུངས་པ་དེ་ཁོ་རང་ཚོ་ཕྱི་ལོ་1990་ལོ་ལ་དམར་ཤོག་ཡུ་གོ་སི་ལ་ཝི་ཡ་ནས་རང་དབང་ཐོབ་པ་རེད། ཡིན་ནའི་འདིའི་གཅིག་གཉིས་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་ཞི་བདེའི་དབུ་ཁྲིད་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ལ་གུས་འདུད་ཞུ་མཁན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བརྩི་མཁན་ཞེ་དྲག་ཁྱབ་ཆེན་པོ་རེད་ཤག་ཕ་གི། འདི་སྐྱབས་མགོན་རིན་པོ་ཆེ་ཐོག་མ་སི་ལོ་ཝེ་ནི་ཡ་ལ་ཆིབས་བསྒྱུར་ཕྱི་ལོ་2000་ལོ་ལ་ཆིབས་བསྒྱུར་དང་པོ་གནང་ཤག་ད་ལི་དེ་གཉིས་པ་ཆགས་ཀྱི་ཡོད་རེད། ཡིན་ནའི་གྲོང་ཁྱེར་མ་ལི་བོར་ལ་སྔས་མ་2002་ལ་ཆིབས་བསྒྱུར་གནང་ཡོད་མ་གྲོང་ཁྱེར་ལུ་བི་ཡ་ན་ལ་མ་ཤི་ད་ལི་མ་ལི་བོར་ལ་ཆིབས་བསྒྱུར་གནང་བ་དང་པོ་དེ་རེད་ཤག་ལགས་སོ། དེ་ནས་ད་སི་ལོ་ཝེ་ནི་ཡ་ནས་རྒྱལ་བ་རིན་པོ་ཆེ་ད་ཡོ་རོབ་རྒྱལ་ཁབ་སུའེ་ཙེར་ལན་དུ་ཆིབས་བསྒྱུར་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་སུའེ་ཙེར་ལན་དུ་ཆིབས་བསྒྱུར་གནང་ནས་ཅིག་གོང་ས་མཆོག་གི་མཛད་འཕྲིན་གཙོ་བོ་གཙོ་བོ་དེ་གང་གང་ཅིག་གནང་ཡོད་པ་ཡིན་ན་ཅིག་མ་གཞི་ད་ང་ཚོ་དེ་མུ་མཐུད་ནས་ཅིག་སུའེ་ཙེར་ལན་དུ་དེ་དེ་རིང་གི་བརྗོད་གཞི་གཙོ་བོ་ཡིན། ད་གཙོ་ཆེ་ཤོས་དེ་སུའེ་ཙེར་ལན་དུ་མཛད་འཕྲིན་ག་རེ་ག་རེ་བསྐྱངས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་སུའེ་ཙེར་ལན་ཆིབས་བསྒྱུར་གནང་མཁན་གྱི་གདན་ཞུ་ཕུལ་མཁན་ཐོག་མ་སེམས་དང་སྲོག་གི་ལྷན་ཚོགས་ཁོ་རང་ཚོས་ཕུལ་བ་རེད། ཁོ་རང་ཚོ་ཕྱི་ལོ་1979་ལོ་ལ་འགོ་བཙུགས་ནས་ད་ལྟ་ལོ་གཅིག་ལ་ཐེངས་མ་གཉིས་ཚོགས་འདུ་ཚོགས་ཀྱི་ཡོད་རེད། ལྷན་ཚོགས་གཅིག་རྒྱ་གར་ལ་གཅིག་ནུབ་ཕྱོགས་རྒྱལ་ཁབ། ད་ལོ་ཡུ་རོབ་ནང་ནས་ཚོགས་འདུ་ལྷན་ཚོགས་ཚོགས་པ་དང་པོ་འདི་རེད། ཁོ་རང་ཚོ་གི་ཆིབས་བསྒྱུར་གདན་ཞུ་ཐུགས་གཏན་འཁེལ་ནས་རྗེས་ལ་ང་ཚོ་ཡུ་རོབ་གཞོན་ནུ་མཐུན་སྒྲིལ་ཚོགས་པ་དང་ད་ག་ནང་བཞིན་ང་ཚོ་སུད་སི་ལ་ད་ལོ་བོད་མི་འཁོར་བའི་ལོ་50་འཁོར་དགོས་རེད། ད་ག་ནང་བཞིན་རི་ཀོན་དགོན་པ། ད་ག་ནང་བཞིན་ཡུ་རོབ་ནང་ལ་ཡོད་པའི་གཞོན་ནུ་མཐུན་སྒྲིལ་ཚོགས་པའི་གི་ཡུ་རོབ་ནང་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་ཀྱི་གྲོས་ཚོགས་དང་པོ་དེ་ཁོ་རང་ཚོ་གྲ་སྒྲིག་ཞུས་པ། དེ་ཕེབས་པའི་སྐབས་ལ་སུད་བོད་མཐུན་སྒྲིལ་ཚོགས་པའི་གི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་དེ་ལ། མི་མང་གི་གདུང་སེམས་མཉམ་སྐྱེད་ཀྱིས་བོད་པའི་གནས་ཚུལ་ལ་རྒྱབ་སྐྱོར་སྐྱབས་མགོན་རིན་པོ་ཆེའི་ལངས་ཕྱོགས་དང་སྐྱབས་མགོན་རིན་པོ་ཆེའི་ཞི་བདེ་གི་ཕྱག་ལས་ད་ག་ནང་བཞིན་བོད་ལ་ཡོད་མཁན་བོད་མི་ཚོ་ལ་རྒྱབ་སྐྱོར་གྱིས་དེ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་པོ་ཅིག་སྤེལ་གནང་སོང་། ཛུ་རིག་གི་གྲོང་ཁྱེར་དཀྱིལ་ལ་དེ་མི་8000་ཕེབས་ཡོད་རེད་གསུང་གི། ས་ཆའི་གི་ཕེབས་ལམ་ཚང་མ་དཔེ་ཁང་ཟམ་པའི་སྒང་ལ་དཔེ་མི་ཞེ་པོ་ཅིག་ཕེབས་ཤག་གསུང་གི་གཡས་གཡོན་གཉིས་ཆ་ལ། དེ་ནས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ཚེས་11་ཉིན་གུང་རྒྱབ་ལ། ཛུ་རིག་གི་ཚོགས་ཁང་ཆེ་ཤོས་མི་1500ཞིག་ཕེབས་ཤག་དེ་ལ་མི་མང་བཀའ་སློབ་ཅིག་གནང་། འདི་གྲུབ་པའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་རང་གཞུང་བཀའ་བློན་ཁྲི་པ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ང་ཚོ་སུའུ་ཙི་ལན་དང་དེ་ནི་ཡུ་རོབ་ནས་བོད་པའི་སྐུ་ཚབ་ཚོགས་གཙོ་ཚོགས་གཞོན་ཁོ་རང་ཚོ་ཕེབས་ནས་བོད་པ་ཕལ་ཆེར་4500ཕེབས་ཤག་བསམ་གྱི། སྐྱབས་མགོན་རིན་པོ་ཆེ་བཀའ་གནང་དུས་ཕལ་ཆེར་འདི་ད་ལན་བོད་པ་འཛོམས་ཡུ་རོབ་དང་སུད་སི་ནང་ལ་འཛོམས་ཆེ་ཤོས་ཅིག་ཤག་མ་བཀའ་གནང་སོང་། ལགས་སོ། ད་འདི་ནས་ད་ད་གིན་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཡིས་ད་ལོ་མང་པོ་ཅིག་གི་རིང་ཅིག་ཚན་རིག་པ་ཡི་ཅིག་ཀླད་པ་གི་ཀླད་ཁམས་ཀྱི་ཅིག་འགྲོ་སྟངས་དང་། དེ་ནས་ནང་པའི་ཆོས་ཀྱི་ནང་ན་གསུང་གི་ཡོད་པའི་ཅིག་སེམས་ཀྱི་འགྲོ་སྟངས་དེའི་སྐོར་ལ་ལོ་མང་པོ་ཅིག་གི་གོང་ནས་ཚན་རིག་པ་དང་ཅིག་ནང་ཆོས་མཁས་པ་དེ་འདྲ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཟེར་ཡ་འདི་ད་བཙུགས་ནས་ཧ་ལམ་ལོ་20ཡས་མས་འགྲོ་གི་ཡོད་རེད་བསམ་གྱི་འདུག་སུའུ་ཙི་ལན་དུ་ཉེ་ཆར་ཛུ་རིག་ག་ཚོགས་པའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེ་ཅིག་ཕེབས་པའི་ཚན་རིག་པ་ཡིན་ན་རེད། ཅིག་ཀླད་ཁམས་རིག་པ་བ་དེ་འདྲ་ཡིན་ན་རེད། དེ་འདྲ་མཁས་པ་དེ་ཚོ་སུའུ་ཙི་ལན་གཅིག་པོ་གི་རེད་པས། དེ་ཡང་ན་ཅིག་ཡོ་རོབ་རྒྱལ་ཁབ་གཞན་པ་དང་དེ་མིན་པའི་ཅིག་འཛམ་གླིང་རྒྱལ་ཁབ་གཞན་པ་ཚན་རིག་པ་དེ་ཚོ་ག་ས་ག་ས་གནས་གང་གང་ནས་ཕེབས་ཡོད་རེད། རེད། ཁྱེད་རང་གསུངས་ད་ག་རང་རེད། ཨ་མི་རི་ཀ་ནས་ཆིབས་བསྒྱུར་གནང་ཡོད་རེད། རྒྱ་གར་ནས་ཆིབས་བསྒྱུར་གནང་ཡོད་རེད། སུད་སི། ཡུ་རོབ། ཨ་ནི་ཨིང་ལན། རྒྱལ་ཁབ་མང་པོ་ཅིག་ནས་ཚན་རིག་མཁས་པ། དཔལ་འབྱོར་ངོས་ནས་དེ་ནི་བྱམས་བརྩེའི་སྐོར་ལ་སློབ་སྦྱོང་བྱས་པ། ཕྱི་རྒྱལ་གྱི་མཁས་པ་ནང་ཆོས་མཁས་པ་ཡིན་ཏེ་ཁོ་རང་ཚོ་ཕེབས་ཤག་ཕལ་ཆེར་མཁས་པ་འདུག་གྲངས་ཀ་རྒྱག་པ་ནས་12ཕེབས་ཤག་ལགས་སོ། ད་མཐའ་མ་དེ་ཚེ་བརྟན་བསམ་གྲུབ་ལགས་ཅིག་རྒྱལ་བ་རིན་པོ་ཆེ་ཕེབས་པའི་བོད་པ་ཚོ་ནང་ཚགས་ཀྱི་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་བཤད་དང་། དེ་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་ཁོང་ཚོ་གིས་ཅིག་ད་བོད་པ་ཚོ་ནང་ཚགས་ཀྱི་བཀའ་སློབ་གནང་བ་རེད་ཟེར་བ་ཙམ་མ་གཏོགས་ཅིག་ནི་ནང་དོན་དེ་དེ་འདྲ་གསར་འགྱུར་འདྲ་དེ་འདྲ་ནང་ཐོན་མ་སོང་། ཅིག་རྒྱལ་བ་རིན་པོ་ཆེ་དང་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་ར་དེ་ཚོ་ཅིག་བོད་པ་ཚོ་ནང་ཚགས་ཀྱི་ཅིག་བཀའ་སློབ་གནང་བ་དེའི་ནང་དོན་གཙོ་བོ་དེ་ག་རེ་གནང་བ་རེད། ད་གཙོ་བོ་ཆ་ཆེན་སྐྱབས་མགོན་རིན་པོ་ཆེ་གི་ཕྱི་གསལ་ནང་གསལ་ང་ཚོ་དམིགས་བསལ་གྱི་འབད་དགོས་གལ་མེད་པ། ད་ག་ནང་བཞིན་གཞུང་གི་ལངས་ཕྱོགས་ཐོག་ལ་མི་མང་གིས་གཞུང་གི་ལངས་ཕྱོགས་ག་རེ་ཡིན་མིན་གསལ་པོ་ཅིག་མཁྱེན་དགོས། མི་མང་གིས་ཡིན་ནའི་བཀའ་བློན་ཁྲི་པ་ཡིན་ནའི་རེད། ཚོགས་གཙོ་ཡིན་ནའི་ཁོ་རང་ཚོ་ལ་དྲི་བ་དྲིས་ནས་དམིགས་ཡུལ་འདི་བོད་པས་ང་རང་ཚོ་གཞུང་གི་ལངས་ཕྱོགས་འདི་མི་མང་གིས་གསལ་པོ་ཅིག་མཁྱེན་ནས་ཁོ་རང་ཚོ་བཀའ་འདྲི་ཞུས་ཡོད་ན་འདི་ལམ་སང་ཞུས་ནས་ཁོ་གསལ་བཤད་གནང་མཁན་གྱི་དམིགས་ཡུལ་གཙོ་བོ་འདི་རེད་བསམ་གྱི། ནི་ག་དུས་ནས་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཕེབས་པ་ཡིན་ནའི་ང་ཚོ་གོ་སྐབས་ལྕོགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མི་མང་བཀའ་སློབ་གནང་ཡ་དེ་ང་ཚོ་ག་དུས་ནས་གལ་ཆེན་པོ་བརྩི་གི་ཡོད། གང་ཟག་སྐྱབས་མགོན་རིན་པོ་ཆེ་ཡུ་རོབ་ལ་ལོ་ལྟར་ཆིབས་བསྒྱུར་གནང་བར་ཕེབས་པའི་སྐབས་དེར་གོ་སྐབས་འདི་ཚོ་ཟིན་ནས་དངོས་གནས་སྐྱབས་མགོན་མཛད་བྲེལ་དོག་པོ་ཞེ་པོ་ཡོད་པ་ཡིན་ནའི་ང་ཚོ་བོད་པའི་གི་འདི་ཡ་མཇལ་གོ་སྐབས་ཞུ་དུས་ལམ་སང་བས་མ་ཞལ་བཞེས་གནང་བ་འདི་ངས་བཀའ་དྲིན་ཆེན་པོ་ཞེ་དྲག་རེད་བསམ་གི། ད་ལན་ཆིབས་བསྒྱུར་དེ་ལ་དཔེར་ན་སུ་ཝེ་ནི་ཡ་ཆིབས་བསྒྱུར་ཞུས་པ་ཡིན་ནའི་ཕ་གའི་སྲུང་སྐྱོབ་ཧ་ལས་པའི་ཡག་པོ་འདུག་ང་ད་ལོ་ཟླ་ཉིན་ཕྱི་ཟླ་11ནང་ལ་ཕ་གིར་ཕྱིན་པའི་སྐབས་དེ་ལ་སུ་ཝེ་ནི་ཡ་གི་ཕྱི་སྲིད་བློན་ཆེན་ཁོ་རང་མཇལ་སོང་། ཁོ་རང་གིས་དེ་ནས་ཆིབས་བསྒྱུར་གཏན་འཁེལ་བ་དང་ཁོ་རང་ཚོ་ལས་ཁུངས་ལ་འབྲེལ་བ་གནང་རོགས་གནང་ཟེར། ད་ག་ནང་བཞིན་ཁོ་ཚོས་ཕ་གིར་འདྲི་ཞུ་བ་ཅིག་བསྐོ་བཞག་གནང་གི་ཡིན། ཁོ་རང་ཚོ་ལས་ཁུངས་ནང་ཁུལ་ཕར་ཚུར་གནས་ཚུལ་ཕར་ཚུར་ཤང་པོ་བྱེད་རོགས་གནང་། ད་ག་ནང་བཞིན་ནང་སྲིད་ཀྱི་ལས་ཁུངས་ཀྱི་དམིགས་བསལ་སྲུང་སྐྱོབ་སྡེ་ཚན་རྒན་ཤོས་ཁོ་རང་མཇལ་དུས་ཁོ་རང་གིས་སྐུ་མདུན་སྲུང་སྐྱོབ་སྐོར་ཁྱོད་རང་ཐེ་ཚོམ་མ་གནང་རོགས་གནང་། སེམས་འཚབ་མ་གནང་རོགས་གནང་། ང་ཚོའི་གི་ལུང་པ་གཅིག་དབུ་ཁྲིད་ཕེབས་པ་ནང་བཞིན་ཕར་འགྲིག་གི་ཡིན། སྐྱབས་མགོན་རིན་པོ་ཆེ་ཛུ་རིག་ལ་ཆིབས་བསྒྱུར་གནང་དུས་གནམ་ཐང་ནས་ཧོ་ཊེལ་བར་དུ་ཁོ་རང་ཚོ་སྲུང་སྐྱོབ་ཡག་པོ་ཞེ་དྲག་ཕར་འགྲིག་གནང་ཤག་མདུན་ལ་སྦག་སྦག་དེ་ཚོ་བཏང་། སྦག་སྦག་གེས་འདུག་མི་མང་ཚོ་གང་མང་མང་ག་སུ་ཧོ་ཊེལ་ལ་ཕེབས་བསུ་ལ་ཕེབས་དུས་ངའི་བསམ་པ་ལ་སྐྱབས་མགོན་རིན་པོ་ཆེ་མཛད་རིམ་ད་ང་དཔེར་ན་ཆ་བཞག་པ་ན་གཞུང་ཞབས་ཞུ་ལོ་17འགྲོ་གི་འདུག་ཆིབས་བསྒྱུར་འདུག་ཕར་བལྟས་པ་ན་ལོ་20ཐོག་མ་འགོ་བཙུགས་པའི་སྐབས་དུ་91ཟེར་བ་ལ་ཚོགས་ཁང་ཅིག་སླེབས་པ་ན་ད་འདི་དཀོན་མཆོག་ཁེངས་ཡོང་བསམ་སེམས་འཚབ་ཡོད། དེང་སང་སེམས་འཚབ་འདི་ཚོགས་ཁང་འདི་ཆུང་དྲགས་ས་ད་འདི་ལ་ཆས་ཅིག་རག་རུང་ཁོ་མ་རག་དཀའ་ངལ་འདུག་དཀའ་ངལ་སྔན་མ་ད་རེས་བྱས་ན་དཔེ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་ཞི་བདེའི་དབུ་ཁྲིད་དང་དཔེ་མི་མང་མང་པོ་ཞེ་པོ་ཅིག་གིས་དགའ་བསུ་ཞུ་ག་ཕེབས་བྱེད་དུས་ང་ཚོ་གྲ་སྒྲིག་བྱེད་དུས་མ་ཤོང་པའི་དཀའ་ངལ་ཞེ་དྲག་འདུག་དེང་སང་། ལགས་སོ། ཨ་ནི་ང་ཚོས་ད་ལྟ་ད་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལ་དྲི་བ་འདི་ཙམ་ཡིན། དེ་ནས་ད་རྒྱལ་བ་རིན་པོ་ཆེ་སུའུ་ཙི་ལན་དུ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ཐོག་མ་1960ཐམ་པའི་ལོ་དེ་བོད་པ་སྐྱབས་བཅོལ་བ་ཁག་ཅིག་སུའུ་ཙི་ལན་དུ་གཞིས་ཆགས་པ་དེ་ནས་བཟུང་སྟེ་ད་ལྟ་བར་དུ་བོད་པ་མང་པོ་ཅིག་སུའུ་ཙི་ལན་དུ་གཞིས་ཆགས་ཀྱི་ཡོད་པ་དེ་ལོ་50འཁོར་བ་དེ་ལ་བརྟེན་ནས་གོང་ས་མཆོག་ཆེད་མངགས་ཕེབས་པའི་སུད་སི་གཞུང་མང་གཉིས་བོད་པ་སྐྱབས་བཅོལ་བ་ཚོ་འདས་པའི་ལོ་50གི་རིང་དེ་ལྟ་རྟོག་གནང་བ་དེ་བཀའ་དྲིན་ཆེ་ཟེར་གསུང་བཤད་གནང་བའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། ད་ལོ་མང་པོ་ངོ་ཤེས་གྲོགས་པོ་བློས་ཐུབ་འགྱུར་བ་མེད་པ་ད་བིལ་རེད། ཨ་ནི་དེ་ཡང་ད་ཏོ་ནི་ཧ་གིན་གྱི་ཨ་ནི་ལྟད་མོ་བྱས། དེས་མཚོན་པའི་དེར་ཏེ་ང་ཚོ་ལོ་མང་པོ་བོད་པའི་ཐོག་ལ་ཡ་ཅིག་ཐུགས་སྣང་གནང་མཁན། ཤ་ཚ་རྒྱབ་སྐྱོར་གནང་མཁན་ཁྱེད་རང་ཚོ་མང་པོ་ཞིག་ཕེབས་བཞུགས་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་ཕྲུག་ད་ཡང་ནར་བ་ཡ་ཕྲན་བུ་ཡ་ཚར་བྱས་ཁྱེད་རང་ཚོ་དེ་མང་ཐག་ཆོད་ཞིག་འདུག་ཁྱེད་རང་ཚང་མ་ལ་ལས་ཞུ་ཡ་ལ་ཡ། ཡ་རབས། སྤྱོད་པ་བཟང་པོ། གཞུང་བཟང་པོ་ཟེར་ཡ་དེ་ནང་ལ་ཡ། ཨ་ནི་ཚུར་དྲིན་ཆེན་པོ་བྱས་པ་དེ་ཕར་དྲིན་ལན་ང་ཚོས་འཇལ་ཐུབ་ཡ་གང་མེད་ན་ཡང་ཅིག་སེམས་ཀྱི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ལབ་ཡ་དེ་ང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད།